དུས་རབས་སྔོན་མའི་ལོ་རབས་80་ནི་རྒྱ་ནག་རྒྱལ་ཡོངས་ནང་དཔལ་འབྱོར་དང་བསམ་བློ་སོགས་ཁྱོན་ཡོངས་ནས་ཅུང་གུ་ཡངས་ཀྱི་དུས་སྐབས་རེ་ཞིག་བྱུང་བ་ལྟར། བོད་ནང་དུ་ཡང་དེ་བཞིན་གྱི་ཅུང་གུ་ཡངས་ཀྱི་རྣམ་པ་ཤར་བ་དང་བསྟུན་ནས། སྐབས་དེར་བོད་ཀྱི་སྤྱི་ཚོགས་ཧྲིལ་བོའི་དཔལ་འབྱོར་དང་རིག་གནས་སོགས་ཀྱི་ཐད་འགྱུར་བ་ལྔ་བྱུང་ཡོད་ཅེས། བོད་ཀྱི་རོལ་མོ་བ་དང་བོད་ཕྱི་ནང་གཉིས་སུ་དགའ་མོས་བྱེད་མཁན་མཚོ་སྔོན་པོ་ཞེས་པའི་གླུ་གཞས་ཀྱི་གདངས་རྩོམ་པ་པོ་གཅོད་པ་ཐར་ལགས་ནས་གསུང་གི་འདུག། དུས་རབས་80་དང་དུས་རབས་90་དེའི་བར་ནས་སྤྱི་ཚོགས་དེ་སྒོ་ཕྱེ་བཏང་རེད། སྒོ་ཕྱེ་བཏང་ད་ཕྱི་ཕྱོགས་ཀྱི་གནས་ཚུལ་ནང་ལོགས་ཧ་གོ་ཡ། ནང་ལོགས་གནས་ཚུལ་ཕྱི་ཕྱོགས་ཧ་གོ་ཡ། ད་ཕར་ཚུར་འབྲེལ་བ་བྱེད་ཡ། ཨོ་ལེ། ད་སྒོ་ཕྱེ་བཏང་བ་དེ་འགྱུར་བ་ཆེན་པོ་བྱུང་ཡོད། འགྱུར་བ་དེ་ག་རེ་ད་ཆབ་སྲིད་ཐོག་འགྱུར་བ། དེ་རིག་གནས་ཀྱི་འགྱུར་བ། དཔལ་འབྱོར་གྱི་འགྱུར་བ། བསམ་པ་གི་འགྱུར་བ། ཁོར་ཡུག་གི་འགྱུར་བ། ཨོ་ད། འགྱུར་བ་ལྔ། ཨོ་ལེ་འགྱུར་བ་ལྔ། འགྱུར་བ་ལྔ་གི་ད་ཤེས་གི་སྤྱི་ཚོགས་དང་མི་ཚང་མ་དེ་གི་བག་ཆགས་ཆེན་པོ་ཐེབས་ཡོད་རེད། སྐབས་འདིར་རྩོམ་རིག་སྒྱུ་རྩལ་ཐད་མཚོན་ན་ཡང་རིག་གནས་གསར་བ་ནང་འདྲེན་དང་འཚོལ་སྙེག་གི་རྣམ་པ་གསར་བ་ཞིག་གི་ལམ་ཁར་ཞུགས་ཡོད་ལ། བོད་ཀྱི་རིག་རྩལ་ཁྲོད་དེང་རབས་ཀྱི་གླུ་གཞས་དེ་ཡང་དར་ཁྱབ་ཆེན་པོ་ཕྱིན་ཡོད། དེ་དག་ཁྲོད་བོད་ཀྱི་དར་ཁྱབ་གླུ་གཞས་གཏོང་བར་སྣེ་ཁྲིད་གནང་མཁན་གཞས་མ་ཁག་ཅིག་བྱུང་ཡོད་པས། བོད་ཀྱི་རོལ་མོ་བ་གཅོད་པ་ཐར་ལགས་ནས་ངོས་འཛིན་གནང་གི་འདུག། དུས་རབས་80་ཐམ་པ། དུས་རབས་90་ཐམ་པ། དེ་བར་འདི་ད་ང་ཚོའི་བོད་ཀྱི་དེང་རབས་ཀྱི་གླུ་དབྱངས་ཡོད་བ། ཕོབ་མིའུ་ཟིག་ཡོད་བ། ཨོ་དེ་ལེན་ནོ་ད་དང་པོ་ཟླ་སྒྲོན་རེད། ཨོ་རེད། ཟླ་སྒྲོན་གྱི་གཞུག་ནས་ད་བདེ་ཆེན་དབང་མོ། བདེ་ཆེན་དབང་མོ་གི་གཞུག་ནས་ད་ཆོས་སྐྱིད་སྒྲོལ་མ་རེད། ཆོས་སྐྱིད་སྒྲོལ་མ་92་ལོ་ཐེངས་དང་པོ་ལ་ཡ་དེ་དུས་ཁོ་སློབ་གྲྭ་ནང་ཡོད། ཨོ་ལེ། དེ་གི་གཞུག་ནས་ད་ཚེ་དབང་ལྷ་མོ། རྒྱ་ཡངས་སྒྲོལ་མ་ཟེར་ཁོ་ཆོ་མཉམ་དུ་ད་མྱི་མང་ཟིག་ཡོད་ནི་རེད། གླུ་བ་ལ་ཡོད་ནི་རེད། གླུ་མ་ཡོད་རེད། ད་དེ་གི་གཞུག་ནས་ད་འཕྲོ་རེ་འཕྲོ་རེ་ད་ད་བར་དུ་དེ་གླུ་བ་མང་ཡོད། ཤེས་རྩ་ཡ་ཏག་ཏག་རེད། ཨོ་ལེ་ཤེས་གི་ཧ་གི་ཡ། བོད་ནང་ལོ་རབས་80འི་མཇུག་དང་ལོ་རབས་90འི་ནང་སྟོང་སྡེ་གླུ་གཞས་སམ་དར་ཁྱབ་གླུ་གཞས་ལེན་མཁན་གཞས་མ་ཟླ་སྒྲོན་ནི་སྤྱི་ལོ་1968་ལོར་ལྷ་ས་ནས་སྐྱེས་ཤིང་། སྤྱི་ལོ་1985་ནས་སྤྱི་ལོ་1988་བར་པེ་ཅིན་དབུས་མི་རིགས་སློབ་ཆེན་གྱི་རོལ་དབྱངས་སློབ་གླིང་དང་པེ་ཅིན་རྒྱ་ནག་རོལ་དབྱངས་སློབ་གླིང་སོགས་ནས་སློབ་གཉེར་གནང་བ་དང་། ལོ་རབས་90འི་ནང་བཙན་བྱོལ་དུ་ཕེབས་ཏེ་ད་ལྟ་ཨ་རིའི་ནང་བཞུགས་ཡོད། ཟླ་སྒྲོན་ལགས་ཀྱི་རོལ་དབྱངས་སྒྱུ་རྩལ་གྱི་ལམ་ཁ་དེ་ཐུང་ཐུང་ཞིག་ཡིན་ན་ཡང་། ད་དུང་ཁོང་གིས་བླངས་པའི་གླུ་གཞས་གངས་ལྗོངས་དང་ང་། མཉམ་འཛོམས་བྱུང་ན་དགའ་བ། ང་ཡི་དོན་གྲུབ་ཚེ་རིང་སོགས་གཞས་མང་བོ་ཞིག་ལ་ཚང་མས་དགའ་མོས་གནང་གི་འདུག། དེ་ནས་བདེ་ཆེན་དབང་མོ་ནི་ལོ་རབས་70འི་འགོ་སྟོད་དུ་མདོ་སྨད་གཅན་ཚ་ནས་སྐྱེས་ཤིང་། སྤྱི་ལོ་1993་ལོར་མཚོ་སྔོན་དགེ་འོས་སློབ་ཆེན་སྒྱུ་རྩལ་སློབ་གླིང་ནས་རི་མོའི་སྒྱུ་རྩལ་ཐད་སློབ་གཉེར་གནང་མཁན་ཞིག་དང་། གཞས་མ་དང་སྙན་ངག་པ་ཞིག་ཀྱང་ཡིན་ཞིང་། ཚབ་མཚོན་གླུ་གཞས་ལ་གསོལ་འདེབས་དང་རྒྱང་རིང་གི་མཛའ་མོ། བོད་ཀྱི་བྱིས་པ་སོགས་ཡོད། སེམས་ཀྱི་ལ་མོ། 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 དེ་ནས་ཁྱུང་ཤོད་སྒྲོལ་མ་ནི་ལོ་རབས་80འི་སྟོད་དུ་མདོ་སྨད་ཆུ་སྒང་ནས་སྐྱེས་ཤིང་། སྔ་རྗེས་སུ་ནུབ་བྱང་མི་རིགས་སློབ་ཆེན་དང་རྒྱ་ནག་རོལ་དབྱངས་སློབ་གླིང་སོགས་སུ་སློབ་གཉེར་གནང་ཞིང་། ཚབ་མཚོན་གླུ་གཞས་ཧི་མ་ལ་ཡ་ནས་ཐོན་པ་དང་། གནམ་མཐའི་བོད། སྦྲ་ནག། གྲ་ནང་སྣམ་བུ་སོགས་ཡོད། དེ་ནས་འཇམ་དབྱངས་སྒྲོལ་མ་རེད། སྤྱི་ལོ་1984་ལོར་ཁམས་སྡེ་དགེ་ནས་སྐྱེས་ཤིང་། སི་ཁྲོན་རོལ་དབྱངས་སློབ་གླིང་ནས་སློབ་གཉེར་གནང་ཞིང་། མི་རིགས་ཀྱི་ཁྱད་ཆོས་ལྡན་པའི་སྐད་གདངས་མ་འདྲ་བ་ཞིག་ཡོད་ལ། ཚབ་མཚོན་གླུ་གཞས་བཀྲ་ཤིས་ཁ་བ་དང་སྐལ་བཟང་ཆོས་སྒྲོན། གསེར་མདོག་གི་བསླུ་བྲིད་སོགས་ཡོད། དེ་ནས་བོད་ནང་སྟོང་ལོ་གསར་བ་ནས་བཟུང་དར་ཁྱབ་གླུ་གཞས་གཏོང་མཁན་བུད་མེད་སྐད་གྲགས་ཡོད་པ་རྡོ་བ་ཚེ་སྐྱིད་དང་ཚེ་དབང་ལྷ་མོ། དབྱངས་ཕྱུག་མཚོ། ཨ་ལན་ཟླ་བ་སྒྲོལ་མ། བསྟན་པ་དབང་མོ། དབྱངས་ཅན་ལྷ་མཛེས། སྤེན་པ་བདེ་སྐྱིད། བསམ་ཁོ། དབང་མོ། སྡེ་དགེ་ཟླ་དབྱངས། དབང་སྒྲོན་མཚོ། པད་མ་མཚོ། ཚེ་རིང་གཡང་འཛོམས་སོགས་མང་པོ་ཞིག་བྱུང་དང་བྱུང་མུས་རེད།